ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། པ་ཀི་སི་ཐན་ནང་ལོགས་ལ་ད་དམིགས་བསལ་གྱི་ཟིང་འཁྲུག་ཟིང་ན་མ་འདུག་གང་ལྟར་དེ་འདྲ་ཆེན་པོ་ཞིག་འགྲོ་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་ཤག་ཛ་དྲག་ཅིག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་གི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་འགོ་བཙུགས་ནས་ཨ་ནི་དེ་རིང་བར་དུ་ད་པ་ཀི་སི་ཐན་ནང་ལོགས་ལ་ཧ་ཅང་གི་ད་ཟིང་འཁྲུག་ཟེར་ན་མི་འདུག་ཡང་ན་ངོ་རྒོལ་ཟེར་ན་མི་འདུག་ཆེན་པོ་ཅིག་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཉི་མ་ཁ་ཤས་ལོ་དུས་ཡོངས་གྲགས་ཐོག་ནས་ཕྱི་ཟླ་10པའི་གི་ཚེས་པ་11ཚེས་ལ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དེ་གི་ངོ་རྒོལ་ལས་འགུལ་བ་མཉམ་དུ་གདོང་ཐུག་བྱུང་ནས་དེ་ནས་ཟིང་འཁྲུག་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཐོག་མར་འགོ་བཙུགས་ས་དེ་གཙོ་བོ་ལ་ཧོར་ལབ་ཡ་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ས་ཆ་ཅིག་འདུག་ཤ་ད་ར་ལབ་ཡ་ད་དེ་ནས་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ད་ལྟ་ཡིན་ན་པ་ཀི་སི་ཐན་གི་པན་ཇབ་ལབ་ཡ་འདྲ་དང་གཞན་པ་ད་ལ་ཧོར་གཙོས་དེ་བཞིན་གི་ཨ་ནི་གི་མི་རི་ཌི་ཀེ་ལབ་ཡ་འདྲ་དང་ད་དེ་འདྲ་གི་ས་ཆ་མང་པོ་ལ་ད་ལྟ་གི་ཟིང་འཁྲུག་ཟེར་ན་མི་འདུག་ངོ་རྒོལ་ལས་འགུལ་དེ་ཁྱབ་རྒྱ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་དང་མཉམ་དུ་ད་ས་གནས་ཀྱི་ཉེན་རྟོག་པ་དང་ཨ་ནི་གི་ངོ་རྒོལ་ལས་འགུལ་བ་མཉམ་དུ་ལས་གདོང་ཐུག་བྱུང་ནས་ངོ་རྒོལ་ལས་འགུལ་བ་གི་སྣེ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་པའི་གི་ཨ་ནི་ཚོགས་པ་TLP་ལབ་ཡ་ཅིག་མི་འདུག་འོ་ད་དེ་གི་འགོ་ཁྲིད་པའི་ཐོག་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་མང་པོ་ཅིག་གིས་འཇིགས་སྐུལ་རིང་ལུགས་པ་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་གི་དེ་ནང་ལོགས་ལ་ཤོག་ཁག་མང་པོ་འདྲ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་ས་རེད། ད་ལྟ་པ་ཀི་སི་ཐན་གི་ཉེ་བའི་ཆར་རང་ལ་ཨབ་གྷ་ནི་སི་ཐན་ནང་ལོགས་ལ། དྲག་རྒོལ་བྱེད་རྒྱུ་དེ་ད་ལྟ་TLP་ལབ་ཡ་འདི་གི་འཇིགས་སྐུལ་རིང་ལུགས་པ་དེ་ནང་ལ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་དྲག་རྒོལ་བྱེད་ཡིན་ཟེར་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ཁོང་ཚོ་ཤོག་ཁག་ནང་ལོགས་ལ་ཡང་འདྲ་མི་འདྲ་མང་པོ་ལ་ཅིག་ཡོད་ས་རེད། ད་གང་ལྟར་ད་རེས་ཀྱི་ངོ་རྒོལ་ལས་འགུལ་སྣེ་ཁྲིད་མཁན་ཡིན་དེ་ཡིན་ན་TLP་ལབ་ཡ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Tehrik-e། དེ་ནས་གཞན་པ་ག་རེ་ད་དེའི་ནང་ལོགས་གཞན་པ་ཅིག་འདུག P་དེ་ཡིན་ན་པ་ཀི་སི་ཐན་ལབ་ཡ་ད་དེ་འདྲ་གི་ཁོ་རང་ཚོ་གི་ཚོགས་པ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཁ་ཆེ་གི། དེ་ཡིན་ཙམ་པ་ད་དེ་འདྲ་གི་ངོ་རྒོལ་བྱུང་ནས་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་མི་13་ལྷག་ཙམ་བསད་པ་དང་མི་50་ལྷག་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་འདྲ་ཡིན་ན་ཉེན་རྟོག་པ་དང་ངོ་རྒོལ་ལས་འགུལ་བ་གཉིས་ཀ་གི་གྲངས་ཀ་བརྩིས་ནི་རེད་ད། དེ་འདྲ་གི་ཐོག་ནས་ད་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཅིག་ངོ་རྒོལ་ལས་འགུལ་དེ་རྒྱ་ཁྱབ་ཇེ་ཆེ་འགྲོ་བཞིན་པ་དང་དེ་ནས་ཕ་མོ་ཊ་འདྲ་དང་ད་སྦག་སྦག་འདྲ་དང་དེ་འདྲ་དང་མེ་རྒྱག་རྒྱུ་དང་ད་ཧ་ལས་པ་མང་པོ་ཡོད་པ་དང་ཁང་པ་མང་པོ་གཏོར་སྐྱོན་གཏོང་རྒྱུ་ཉེན་རྟོག་པ་གི་ས་ཆ་དེ་འདྲ་ད་གཏོར་རྒོལ་བྱེད་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་མཉམ་དུ་ལ་ད་ཁོ་རང་ཚོ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་དེ་ནི་ཁོ་རང་ཚོ་ད་ཆི་ཟེར་གི་རེད་གོ་ཅིག་ངོ་རྒོལ་ལས་འགུལ་དེ་ལ་ཧོར་ནས་མར་འགྲོ་ནས་ད་ད་པ་ཀི་སི་ཐན་གི་ད་ཆི་ཟེར་གི་རེད་གོ་རྒྱལ་ས་ཨི་སི་ལ་མ་བཱད་ལབ་ཡ་དེའི་ནང་ལོགས་ལ་འགྲོ་ནས་ཨ་ནི་ཨ་མི་རི་ཀ་གི་གཞུང་ཚབ་ལ་གཞུང་ཚབ་ཀྱི་མདུན་ལ་ད་ངོ་རྒོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་དེ་ཅག་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ད་ད་ཆི་ཟེར་གི་རེད་གོ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་གཙོ་བོ་དེ་ཨི་ཟི་རལ་ལ་ངོ་རྒོལ་བྱེད་མཁན་དང་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་ཆ་ནས་ནི་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་དེ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད་དེ་ཆགས་ཡིན་པ་ཡིན་ནའི་ད་དེའི་གཙོ་བོ་ང་ཚོ་འགྲོ་བ་མི་གི་ཡིན་པའི་གི་ཆ་ནས་དེ་ནི་ཕ་ནང་པ་ལི་སི་ཐན་གི་མི་གཅིག་ཡིན་པའི་ཆ་ནས་ང་ཚོ་ནམ་རྒྱུན་གི་དེ་ཚོ་བདེ་སྡུག་ལ་བསམ་བློ་གཏོང་ནས་དེ་འདྲ་ཅིག་གི་ངོ་བོ་ཐོག་ནས་འགྲོ་འཇོག་རེད་ཟེར་ན་དེ་མ་ཡིན་པ་གཙོ་བོ་དེ་འདྲ་ཡིན་ན་ཁོང་ཚོ་ཆོས་ལུགས་གཅིག་པའི་གི་ཐོག་ནས་ད་པ་ལི་སི་ཐན་ནང་ཡོད་པའི་གི་དེ་ཚོ་ཡིན་ན་གཙོ་བོ་དེ་ཁ་ཆེ་རེད་ནི་རེད་དེ། ད་ལྟ་གི་ངོ་རྒོལ་ལས་འགུལ་དེ་ཚོ་ཡིན་ན་ཁ་ཆེ་གི་ཆོས་ལུགས་རྗེས་འབྲང་པ་དེ་ཡིན་ཙང་པ་ཆོས་ལུགས་གཅིག་གི་ངོ་བོ་ཆོས་ལུགས་གཅིག་གི་རྗེས་འབྲང་པ་གཅིག་པ་ཡིན་པའི་གི་ངོ་བོ་ཐོག་ནས་ཁོ་རང་ཚོ་གི་ལས་འགུལ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་འདི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་པ་ལི་སི་ཐན་དང་ད་ཧ་མ་སི་གཉིས་ཟེར་གི་རེད་པ། ཧ་མ་སི་ཟེར་ན་ཧ་མ་སི་ཟེར་ཡོང་དུས་ཙམ་པ་ད་པ་ལི་སི་ཐན་ཡོད་ས་གི་གྷ་ཟ་ཟེར་ནས་བཙན་བཟུང་བྱས་སྡོད་རྒྱུ་གི་དྲག་སྤྱོད་པ་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཞི་འགྲིག་དང་འབྲེལ་བའི་གི་དེ་འདྲ་གི་ད་དེ་སྔོན་སྐད་ཆ་བྱུང་ནས་ད་དེ་རིང་དངོས་སུ་ལག་བསྟར་བྱུང་བའི་དེ་འདྲ་མི་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་དེ་ལ་བཅོས་མིན་བཅོས་ཚུལ་ཟེར་ན་མ་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་པ་ཀི་སི་ཐན་གི་ད་ཌོ་ནལ་ཊམ་གིས་བཏོན་པའི་གི་དམིགས་བསལ་གྱི་དོན་ཚན་20་དེ་ཚོ་ལ་རྒྱབ་སྐྱོར་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་པ་ཀི་སི་ཐན་གཞུང་གི། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་གཞུང་ངོ་རྒོལ་ལས་འགུལ་སྤེལ་ཡ་ཨ་ནི་དེ་ད་པ་ལི་སི་ཐན་གི་དགོས་པ་ནང་བཞིན་གི་ཐོབ་ཡ་མེད་ཚུལ་དེ་ད་ཨི་ཟི་རལ་དང་ཨ་མི་རི་ཀ་གི་ཇུས་ངན་ཡིན་ཚུལ་ཟེར་ན་མ་འདུག་གང་ལྟར་དེ་འདྲ་གི་ངོ་རྒོལ་བྱས་ནས་གཞུང་ནས་ངོ་རྒོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གཙོ་བོ་ཅིག་ཡིན་པའི་སྐད་ཆ་བཤད་བསྡད་འདུག་ད་དེ་སྤྱིར་བཏང་བྱས་པ་ཡིན་ན་ག་རེ་ལབ་དགོས་རེད་ཅིག་ད་ཧ་མ་སི་དང་ཨི་ཟི་རལ་དེ་ཚོ་གིས་དངོས་སུ་ཁོ་རང་ཚོ་གྲོས་མོལ་དེ་བྱས་ནས་ད་དེ་རིང་ནས་བཟུང་ནས་དམག་འཁྲུག་མཇུག་སྒྲིལ་བའི་གི་ད་མི་ཚང་མ་ཕར་ལོག་ཚུར་ལོག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ད་གིན་རང་ཆུ་ཚོད་ཁ་ཤས་རང་གི་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་པ་ལི་སི་ཐན་གི་མི་སེར་གློད་དགོས་ཡ་དེ་ཚོ་གྲངས་ཀ་ཚང་མ་གློད་ཟིན་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་དེ་འདྲ་རེད་དེ་ད་པ་ཀི་སི་ཐན་ནང་ལོགས་ད་དེ་འདྲ་གི་རྙོག་དྲ་འགྲོ་གི་བ། ད་པ་ཀི་སི་ཐན་ནང་ཕྱོགས་གཅིག་ནས་ནི་ཨབ་གྷ་ནི་སི་ཐན་གཉིས་ནང་ས་མཚམས་ལ་དམག་རྒྱག་བསྡད་ཡོད་རེད། ད་གཞན་པ་གཅིག་ནི་ནང་ལོགས་ལ། དེ་འདྲ་གི་ད་ཡར་ལངས་ཟེར་ན་མི་འདུག་ཟིང་འཁྲུག་ཡོང་ནས་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་གཙོ་བོ་ཅིག་རེད་དེ་ཤག་དེ་ཡིན་སོང་པ་ད་རྡོག་རྡོག་བཤད་ན་ཁོ་རང་ཚོ་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་དུས་ཁྲོམ་ཕུ་གིས་བཏོན་པའི་གི་དོན་ཚན་དེ་ཚོ་དངོས་ཀྱི་རང་གི་པ་ལི་སི་ཐན་མགོ་སྐོར་གཏོང་རྒྱུ་འདྲ་ཅིག་མ་གཏོགས་གང་པ་ཡང་མི་འདུག་དེ་གཞུང་གི་རྒྱབ་སྐྱོར་བྱེད་རྒྱུ་མི་འགྲིག་ཟེར་དེ་ལ་ངོ་རྒོལ་ཅིག་ཡོད་མེད་ཀྱི་དེ་འདྲ་གི་གནས་ཚུལ་དང་གཞན་པ་འདྲ་ཡིན་ན། ཁོ་རང་ཚོ་གི་ཕྱོགས་གཏོགས་གཅིག་པ་གི་མི་མང་པོ་ཅིག་པ་ཀི་སི་ཐན་ནང་ལོགས་ལ་བཀག་ཉར་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། རྒྱབ་སྐྱོར་བྱེད་མཁན་ད་དེ་ཚོ་གློད་དགོས་ཡག་གི་དེ་འདྲ་གི་ཡང་མངོན་འདོད་བྱེད་ཀྱི་ཡོད་པའི་གཅིག་འདུག་གཞན་པ་གཅིག་འདྲ་ཡིན་ན་ད་ལྟ་གི་ཡང་དེ་འདྲ་དང་འབྲེལ་བའི་གི་ཁོང་རང་ཚོ་གི་ཁ་མཆུ་ཟེར་གི་རེད་བ། ཁེ་སི་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ཚོ་མེད་པ་བཟོ་གི་ཟེར་ཡ། ད་དེ་འདྲའི་གི་ཆི་ཟེར་གི་རེད་གོ་ཅིག་གནད་དོན་གཅིག་འགོ་བཙུགས་འདི་ནི་གཞན་པ་མང་པོ་ཅིག་མཉམ་དུ་ཁུར་ཡ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ད་ངོ་རྒོལ་ལས་འགུལ་སྤེལ་རྡོག་རྡོག་བཤད་པ་ཡིན་ན་ད་གཞུང་ནས་ཅིག་མ་དགའ་བའི་གི་རྣམ་འགྱུར་འཁོན་འཛིན་མང་པོ་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ཡོད་པའི་གི་སྟེང་ནས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད། མདོར་བསྡུས་པ་ཡིན་ན་ད་ལྟ་པ་ཀི་སི་ཐན་ནང་ལོགས་ལ། ད་ཨབ་གྷ་ནི་སི་ཐན་དང་མཉམ་དུ་ལས་དམག་འཁྲུག་རྒྱབ་རྒྱུ་རེད། ས་མཚམས་ཀྱི་ཐོག་ནས་དེ་ནི་ནང་ལོགས་ལ་ཡིན་ན་ཟིང་འཁྲུག་ཆེན་པོ་འདི་རིགས་ཀྱི་ཐོག་ནས་རྙོག་དྲ་ཧ་ཅང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་པ་ཀི་སི་ཐན་ནང་ལོགས་དམིགས་བསལ་གྱི་དྲ་རྒྱ་དེ་ཚོ་ཚང་མ་མེད་པ་བཟོས་ནས་བཀག་ཡོད་པའི་གི་དེ་འདྲ་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་མཚོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།